གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་འཆི་མེད་ཀྱི་གླེང་མོལ་ལ་གཟིགས་པར་དགའ་བསུ་ཞུ། དེས་ན་དེ་རིང་གི་ལེ་ཚན་ནང་དུ་ང་ཚོས་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ཡི་བོད་རིག་པ་ཞིབ་འཇུག་གླིང་གི་འགོ་གཙོ་བོད་ཀྱི་མཁས་དབང་གྲགས་ཅན་རྒན་ཚེ་རིང་ཐར་ལགས་ལ་བཅར་འདྲི་ཞུ་རྒྱུ་ཡིན། ཁོང་གིས་བོད་ཀྱི་རིག་གཞུང་ཞིབ་འཇུག་གི་ཕྱག་ལས་དོན་དུ་གཉེར་ནས་ལོ་ངོ་30་ལྷག་ཕྱིན་ཡོད། དེའི་རིང་ལ་ཁོང་གིས་བོད་ཀྱི་ལོ་རྒྱུས་དང་ནང་སྒོས་སུ་བོན་གྱི་རིག་གནས་ཞིབ་འཇུག་གི་ཕྱོགས་ནས་གྲུབ་འབྲས་ཆེན་པོ་བླངས་པ་རེད། དུས་མཚུངས་སུ་མི་རིགས་སློབ་གསོའི་ལས་དོན་ཐད་ནས་ལག་ལེན་གྱི་རིན་ཐང་ཆེ་བའི་ཐབས་ལམ་མང་པོ་གསར་གཏོད་བྱས་ཤིང་། བོད་ཀྱི་སློབ་གསོའི་གནས་བབ་དང་མ་འོངས་པའི་འཕེལ་རྒྱས་ཐད་ལ་དགོངས་འཆར་གང་ལེགས་བཏོན་ཡོད། དེས་ན་དེ་རིང་གི་ལེ་ཚན་ནང་དུ་ང་ཚོས་རྒན་ཚེ་རིང་ཐར་ལགས་ལ་བཅར་འདྲི་ཞུས་ཏེ། ཁོང་གིས་བོད་རིག་པ་ཞིབ་འཇུག་དང་བོད་ཀྱི་སློབ་གསོའི་ལས་དོན་ཐད་ལ་ཐུགས་བསམ་གང་ལེགས་གནང་བའི་སྐོར་བཤད་རྒྱུ་ཡིན།